བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དེ་རིང་གི་བརྙན་ཐུང་འདི་པན་ཀེག་བཟོ་སྟངས་ཤིག་སྟོན་དགོས་བསམ་སོང་། འདི་ལ་དང་པོ་ང་ཚོ་བི་ཊུ་རུཊ་ལབ་ཀྱི་ར། བི་ཊུ་རུཊ་འདི་ཞིབ་ཞིབ་བཟོས། འདི་རྗེས་ལ་ལ་ཕུག་དམར་པོ། ཀེ་རེཊ་ཞིབ་ཞིབ་བཟོས། འདི་རྗེས་ལ་ཊོ་མེ་ཊོ་འདི་ཆུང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 ་གཏུབ་དགོས་རེད། ཚལ་འདི་ཚོ་ཚང་མ་ཞིབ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 ་ར་གཏུབ་ན་ཏིས་ཡག་ག་འདུག་ར། སྤུ་གུ་འདི་ཚོས་ཏིས་ཡག་མཆོད་ཀྱི་འདུག་འདི་རྗེས་ལ་ཙོང་། ཙོང་དེ་ཞིབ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 ་ཕར་གཏུབ། ཨ་ནི་གཏུབ་རྒྱུ་ཚང་མ་ལོ་སྣོད་གཅིག་ནང་བླུགས། དེ་རྗེས་ལ་ཨ་ནི་ཙོང་གི་ལོ་མ་དེ་ཡོད་ན་ཡང་བྲོ་བ་ཆེན་པོ་འགྲོ་ཞིག་འདུག་བླུགས་མ་བླུགས་སོ་སོ་འདོད་པ་རེད། ཨ་ནི་ང་འདྲ་བོ་ཡིན་ན་པན་ཀེག་ནང་འདི་བླུགས་ར་དཔེ་བྲོ་བ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་རྗེས་ལ་ཞོག་ཁོག་རྡོག་བཙོས་རྒྱག་དགོས་རེད། ཞོག་ཁོག་རྡོག་བཙོས་རྒྱག་རྡོག་བཙོས་ཡག་པོ་རྒྱག་དེ་རྗེས་ལ་ཨ་ནི་ཕ་གིར་ཞིབ་ཞིབ་བཟོས་ནས་དེ་ནང་ལ་ཚལ་ཚང་མ་ལོ་མཉམ་དུ་དཀྲུག་དཀྲུག་ཡག་པོ་ཞིག་བཏང་། དེ་རྗེས་ལ་སོ་སོ་ཚྭ་ག་ཚོད་དགོས་ཡོད་མེད་དེ་ཚྭ་དེ་བཅུག་དེ་རྗེས་ལ་ཅི་ནི་ཏིས་བཅུག་དགོས་འདུག་ར། ཨ་ནི་དཀྲུག་དཀྲུག་དེ་ཡག་པོ་བཏང་། ཚལ་དེ་ཚོ་ཚང་མ་ར། ད་འདི་ལས་དེ་རྗེས་ལ་ཨ་ཊ། ཨ་ཊ་ང་ཨ་ཊ་དཀར་པོ་བེད་སྤྱོད་བཏང་གི་ཡོད། ཨ་ཊ་དཀར་པོ་བླུགས། དེ་རྗེས་ལ་བེ་ཀིང་པའུ་ཌར་ལབ་ཀྱི་ར། བེ་ཀིང་པའུ་ཌར་དེ་བླུགས། དཀྲུག་དཀྲུག་ཡག་པོ་ཕྱིན་བཏང་། དཀྲུག་དཀྲུག་དཔེ་ཡག་པོ་བཏང་དགོས་ར། དཀྲུག་དཀྲུག་བཏང་། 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 དེ་རྗེས་ལ་སྒོ་ང་། སྒོ་ང་བཅུག་ང་འདི་ནང་ལ་སྒོ་ང་གཉིས་བཅུག་ཡིན་པ། ཨ་ནི་དཀྲུག་དཀྲུག་དཔེ་ཡག་པོ་བཏང་དགོས་ར། ད་འདི་པན་ཀེག་བཟོ་དུས་ཙམ་པ་ལ་ར། འདི་ཡག་པོ་དཔེ་དཀྲུག་དཀྲུག་བཏང་། དེ་རྗེས་ལ་འོ་མ། འོ་མ་བླུག་དགོས་རེད། ང་འདྲ་བོ་ཡིན་ན་ད་དྲག་ཤོས་འོ་མ་འདི་བླུག་ཡིན་པ། འོ་མ་བླུག་འོ་མ་རྗེས་ལ་ཨ་ནི་འོ་མ་དེ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་དྲག་ཤོས་ད་ག་རང་ནང་ལ་ཆུ་གི་ཆུ་བཤལ་བརྒྱབ་ནས་ཆུ་གི་ལྷག་མ་དེ་རང་ནང་ལ་བཅུག་དང་པོ་དཀྲུག་དཀྲུག་ཡག་པོ་བཏང་། དེ་རྗེས་ལ་ཆུ་སྣོན་པ་རྒྱག་དགོས། ཆུ་སྣོན་པ་བརྒྱབ། ཆུ་སྣོན་པ་བརྒྱབ་ཚར་བའི་རྗེས་ལ་ཨ་ནི་དཀྲུག་དཀྲུག་ཡག་པོ་ཕྱིན་བཏང་དགོས། དེ་རྗེས་ལ་སྣུམ་ཐིགས་པ་ད་ཧ་ལོར་ཉུང་ཉུང་ཞིག་བླུག་དགོས། ཨ་ནི་དཀྲུག་དཀྲུག་ཡག་པོ་ཕྱིན་བཏང་། ད་པན་ཀེག་བཟོ་དུས་ང་ཚོ་གི་ཨིན་གྷི་རི་ཌི་ཡེན་ཊི་ལབ་ཀྱི་ར། བླུག་ཡ་ད་ག་རང་རེད། དེ་རྗེས་ཁ་གཅོད་བརྒྱབ། ཁ་གཅོད་ཡག་པོ་ཕྱིན། ད་ང་འདྲ་བོ་ཡིན་ན་འདི་ཆུ་ཚོད། A few hours later. འདི་གི་རྗེས་ལ་ཁ་ཅིག་ཡར་སྔོག་དུས་ཙམ་པ་ལ་ཨ་ནི་འདྲའི་འདྲ་བོ་ཅིག་ཡོད། དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད། འདི་ཆ་ནས་ད་དུང་དཀྲུག་དཀྲུག་ཅིག་བཏང་། འདི་ནས་ཚར། ད་པན་ཀེག་ག་ཅིག་པགས་འདི་གྲ་སྒྲིག་ཚར་རེད། འདི་རྗེས་ལ་པན་ཀེག་འདི་མ་བཟོས་སྔོན་ལ་དང་པོ་ཧ་ཡང་ལ་སྣུམ་ཡག་པོ་བྱུག་འདི་རྗེས་ལ་འདི་བླུག་ད་ལྟ་ཨ་ཊ་ཇོ་ར་ང་ཚོ་གི་ད་ལྟ་འདི་བཟོས་རྒྱུ་འདི་བླུག་བླུག་ཚར་བའི་རྗེས་ལ་ར་ཨ་ནི་ཡག་པོ་ཕྱིན་ཕར་བཀྲམ་དགོས་རེད། ད་ཁོ་ཁ་བཀྲམ་དགོས་རེད། ཏིས་ཀྲབ་ཀྲབ་འགྲོ་བཟོས་ན་ཞིམ་པོ་དང་པན་ཀེག་འདི་ཚོ། ཁ་ཡག་པོ་ཕྱིན་བཀྲམ། དང་པོ་འདི་ལ་ང་མགོ་སྐོར་ཡག་པོ་ཆགས་མ་སོང་། ཨ་ནི་ཁ་ཡག་པོ་བཀྲམ། འདི་རྗེས་ལ་ད་འདི་ཏིས་ད་ལྟ་ངས་ཨ་ལོ་རྒྱག་ཏིས་སྔ་དྲགས་ཤག་འདི་ག་རེ་ཟ། པན་ཀེག་འདི་ཏིས་ཅིག་ཚོན་ཁྲ་ཏིས་འགྱུར་བ་ཐེབས་ན་ཨ་ནི་གཞི་ནས་ཨ་ལོ་རྒྱག་ཡ་རེད་དོ། ཨ་ལོ་ཡག་པོ་བརྒྱབ། ཨ་ནི་ཚར་གཅིག་ཚར་སོང་། ད་གཉིས་པ་འདི་བཟོ་དགོས། ཨ་ནི་བཟོ་གི་བཟོ་གི་ཨ་ནི་ག་ལེ་ག་ལེ་ཨ་ནི་བཟོ་ལྟ་འདི་ཚོ་ཏིས་ཡར་རྒྱས་འགྲོ་ཡ་ཅོ། འོ་འགྲོ་ཆགས་ཀྱི་འདུག་ར། གཉིས་པ་འདི་འགྲོ་རྩིས་གཞི་ཆ་བཞག་ན་དང་པོ་འདི་ལས་བཟོ་ལྟ་ཏིས་ཡག་འགྲོ་ཡོད་རེད་ཡ། འདི་འདི་འདྲའི་བཞིན་བཟོ་ལྟ། ག་རེ་ཟ། འདི་ཏིས་ཀྲབ་ཀྲབ་ཟ་ན་ཞིམ་པོ་འདུག་མཐུག་དྲགས་ན་ཡང་ཞིམ་པོ་མེད་རྒྱུ་འགྲོ་ཞིག་འདུག་དེ་སོང་ཙང་ཨ་ནི་ཡག་པོ་བཞིན་ཁ་བཀྲམ་དགོས་འདི། པན་ཀེག་ཇོ་ར། ཁ་ཡག་པོ་བཞིན་བཀྲམ། ཨ་ནི་འདི་བཀྲམ་ཚར་བའི་རྗེས་ལ་ཏིས་བཞག་བཞག་ནི་ཕ་གིར་ཚོན་མདོག་ཏིས་བརྗེ་པོ་རྒྱག་གི་རེད། ཁ་ལོ་ཏིས་སྐམ་མགྱོགས་རུ་ཆགས་ཀྱི་རེད་ཡ། འོ་དེ་དུས་ཆགས་དུས་ཨ་ནི་གཞི་ནས་ཨ་ལོ་རྒྱག་དགོས་རེད། ཨ་ལོ་རྒྱག་ཨ་ནི་མདོག་རྒྱག་འདྲ་རུ་ཞིག་ཐོན་གྱི་རེད། འདི་རྗེས་ལ་ཏིས་བཞག་དགོས་རེད། ཏིས་བཞག་ཨ་ནི་ཚོས་སོང་ན་ཨ་ནི་པན་ཀེག་གྲ་སྒྲིག་རེད། འདི་ནང་ལོགས་ལ་ཨ་ནི་སྔོ་ཚལ་གྱི་རིགས་ལབ་ཀྱི་ར། ད་ལྟ་འདི་ནང་ལོགས་ལ་ཙོང་། ཊོ་མེ་ཊོ། བི་ཊ་རུ་ཊ། ད་དམིགས་བསལ་གྱི་བི་ཊ་རུ་ཊ་འདྲ་བོ་ཡིན་ན་ང་ཚོ་ཁྲག་ལ་ཡག་པོ་དཔེ་ཕན་གྱི་འདུག་འདི་ནང་ལོགས་ལ་འདྲ་མ་འདྲ་ཡོད་དུས་སྤུ་གུ་ལ་དེ་འདྲའི་སྤྲད་ར། ཨ་ནི་ང་རང་ཡི་བློ་བདེ་བོ་འདྲ་ཞིག་འདུག་ཨོ་ད་དེ་རིང་ཟས་བཅུད་ཡག་པོ་ཅིག་སྤུ་གུ་ལ་འགྲོ་སོང་ད་བསམ་ནི་ར། སྤུ་གུ་དེ་ཚོས་དཔེ་དགའ་བོ་བྱེད་ཀྱི་འདུག་སྤུ་གུ་ཁ་ཤས་ཡང་ཚལ་ཏིས་རྡོག་རྡོག་འདྲ་བོ་ཡིན་ན་མཆོད་ཀྱི་མི་འདུག་འདི་སོང་ཙང་རྣམ་པ་ཚོ་ཡང་ཁ་ལོར་ཏིས་ཞིབ་ཞིབ་ད་དུང་འདི་ལ་ངེད་ཀྱི་ཞིབ་ཞིབ་བཟོས་རྒྱུ་ལ་ཡང་ཏིས་མང་ཞིག་ཞིབ་ཞིབ་བཟོས་ན་ཡང་འགྲིག་གོ་ར། ཨ་ནི་འོ་འདྲ་ཅིག་རེད། ཨ་ནི་ངེད་ཀྱི་ད་རིང་གི་པན་ཀེག་གི་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་གལ་སྲིད་ངེད་ཀྱི་བརྙན་ཐུང་འདི་སྣང་བ་འགྲོ་སོང་ན་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཀོ་མེན་ཊི་བྱེད་རོགས་གྱིས། ལགས་སོ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། བའི་བའི། པན་ཀེག་ག་འདྲ་འདུག་ཡོད་ཚེ། ག་འདྲ་འདུག་ཨ་མ།